སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དམག་ཞབས་དུས་དྲན་ཉིན་མོ་ཨར་ལིང་ཊོན་རྒྱལ་ཡོངས་དུར་སར་ཕེབས་ཏེ། དམག་མིར་མེ་ཏོག་གི་ཕྲེང་བ་བསྒྲོན་ཡོད་པ་དང་། དེ་བཞིན་སྲིད་འཛིན་བདམས་ཐོན་པ་ཇོ་བྷའི་ཌེན་གྱིས་ཕི་ལ་ཌེལ་ཕི་ཡ་ནང་ཡོད་པའི་ཀོ་རི་ཡ་དམག་གི་དྲན་རྟེན་ལ་ཆེད་ཕེབས་གནང་སྟེ་དུས་དྲན་སྲུང་བརྩི་གནང་ཡོད་པ་རེད། ད་རེས་ཁོང་རྣམ་པ་གཉིས་ཀས་གཏམ་བཤད་གང་ཡང་གནང་མེད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་འོས་བསྡུའི་སྐབས་སུ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པ་གསལ་སྟོན་བྱུང་ཡོད་ན་ཡང་། ད་ལྟའི་ཆར་སྲིད་འཛིན་ཊམ་གྱིས་ཁོང་ལ་ཕམ་ཁ་བྱུང་བ་ངོས་བཞེས་གནང་མེད་པ་མ་ཟད། ཁོང་གིས་ཊུའི་ཊར་དྲ་རྒྱའི་ཐོག་ང་ཚོ་ཐུབ་ཀྱི་རེད་ཅེས་སྤྱི་བསྒྲགས་སྤེལ་ཡོད་པ་རེད། ད་ཆ་ཨ་ལ་སི་ཀ་མངའ་སྡེའི་ནང་ལ་སྲིད་འཛིན་ཊམ་ལ་རྒྱལ་ཁ་ཐོབ་ཡོད་པའི་ཆ་ནས། ཁོང་ལ་འོས་བསྡུའི་འཐུས་ཚོགས་ཀྱི་འོས་གྲངས་217་ཐོབ་ཡོད་པ་དང་། སྐུ་ཞབས་བྷའི་ཌེན་ལ་འོས་གྲངས་དེ་རིགས་279་ཐོབ་ཡོད་པ་རེད། སྲིད་འཛིན་འོས་མི་ཞིག་ལ་རྒྱལ་ཁ་ཐོབ་རྒྱུར་འོས་བསྡུའི་འཐུས་ཚོགས་ཀྱི་འོས་གྲངས་270་ཐམ་པ་ཐོབ་དགོས་ཀྱི་ཡོད་པ་རེད། ད་ལྟའི་ཆར་མངའ་སྡེ་ཨེ་རི་ཛོ་ན་དང་ཇོར་ཇི་ཡ། བྱང་ཁེ་རོ་ལའི་ན་བཅས་གསུམ་པོ་དེའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱ་རྒྱུ་ལྷག་ཡོད་པ་རེད། དེའི་བར་ན་སྲིད་འཛིན་ཊམ་གྱི་འོས་བསྡུའི་དྲིལ་བསྒྲགས་མི་སྣས་འོས་བསྡུར་ཁྱད་པར་བཟོ་གཞིའི་མངའ་སྡེ་ཁག་ཅིག་གི་ནང་ལ། འོས་ཤོག་གྲངས་བཤེར་ཚུལ་ལྡན་བྱུང་མེད་པའི་ཉེས་འཛུགས་ཀྱིས་ཁྲིམས་གཏུག་བྱེད་བཞིན་པའི་ནང་། ད་ཆ་པེན་སིལ་ཝེ་ནི་ཡ་མངའ་སྡེའི་འོས་བསྡུའི་གྲུབ་འབྲས་ཀྱི་དག་སེལ་ངོས་སྦྱོར་བཀག་སྡོམ་ལ་དམིགས་ཏེ་ཁྲིམས་གཏུག་གསར་པ་ཞིག་བྱེད་ཀྱི་ཡོད་པ་རེད། It is possible. ཁོང་རྣམ་པའི་གནང་ཕྱོགས་དེ་རིགས་ཀྱིས་དོགས་པ་རྣམ་རྟོག་མང་དག་ཞིག་བསྐྲུན་ཏེ། སྤྱི་མཐུན་ཚོགས་པས་དབང་སྒྱུར་བྱེད་བཞིན་པའི་མངའ་སྡེ་ཁག་གི་གྲོས་ཚོགས་ནས་མི་མང་གི་འདེམས་ཐོན་འོས་མི་ལ་མིན་པར། རང་ཕྱོགས་ཀྱི་འོས་མིར་འོས་འཕེན་པའི་ཉེན་ཁར་ལྷུང་སྲིད་པ་དང་། དེ་འདྲ་བྱུང་བ་ཡིན་ན་ནི་ཨ་མི་རི་ཀའི་མི་མང་གི་མངོན་འདོད་ལ་རྒྱབ་འགལ་དང་དམངས་གཙོའི་བརྒྱུད་རིམ་ལ་གནོད་སྐྱོན་གཏོར་བཤིག་གཏོང་གི་རེད་ཅེས། ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ཀྱི་སློབ་དཔོན་པོལ་ཤེ་རི་བྷག་མན་གྱིས་གསུངས་འདུག་དེའི་བར་ན་མངའ་སྡེ་ཝིས་ཀོན་སན་དང་ཇོར་ཇི་ཡ་གཉིས་ཀྱི་ནང་ལ་འོས་ཤོག་བསྐྱར་དུ་གྲངས་བཤེར་བྱ་རྒྱུ་ཡིན་པ་རེད། ཇོར་ཇི་ཡ་མངའ་སྡེའི་དྲུང་ཡིག་ཆེན་མོ་བྷྲེཌ་ར་ཕེན་སི་བྷར་གར་གྱིས། With the margin being so close, འོས་བསྡུའི་ནང་རྒྱལ་ཕམ་གྱི་བར་ཁྱད་ཇེ་ཆུང་ལས་མེད་པའི་ཆ་ནས། རྫོང་སྡེ་རེ་རེ་བྱས་ཏེ་འོས་ཤོག་བསྐྱར་དུ་གྲངས་བཤེར་བྱས་ཏེ་གདེང་འཇོག་འཕེར་བ་བཟོ་རྒྱུ་ཡིན་པ་དང་། དེའི་བརྒྱུད་རིམ་གྱི་ནང་ལ་འོས་ཤོག་ལ་རྩིས་ཞིབ་དང་བསྐྱར་དུ་གྲངས་བཤེར་ཞིབ་འཇུག་བཅས་བྱས་ཏེ་སྒྲོ་འདོགས་གཅོད་པ་བྱེད་ཀྱི་ཡིན་ཞེས་གསུངས་འདུག And a recanvass all at once. ཁོང་གི་གསལ་བསྒྲགས་དེར་སྲིད་འཛིན་ཁྲོམ་གྱི་འོས་བསྡུའི་དྲིལ་བསྒྲགས་མི་སྣས་དགའ་བསུ་ཆེན་པོ་ཞུས་པ་དང་ཆབས་ཅིག་དྲིལ་བསྒྲགས་འགན་འཛིན་ཊིམ་མག་ཐོ་ཡིས། འདི་ནི་ཁྲིམས་མཐུན་གྱི་འོས་ཤོག་རེ་རེ་བཞིན་གྲངས་བཤེར་དང་འོས་བསྡུ་དྲང་བདེན་ཡོང་ངེས་བཟོ་བའི་བརྒྱུད་རིམ་གལ་ཆེན་པོ་ཞིག་རེད་ཅེས་གསུངས་འདུག་ད་བར་སྲིད་འཛིན་ཁྲོམ་གྱི་དྲིལ་བསྒྲགས་མི་སྣས་འོས་ཤོག་གྲངས་བཤེར་ཚུལ་དང་ལྡན་པ་བྱུང་མེད་པའི་ཉེས་འཛུགས་ཀྱིས་ཁྲིམས་གཏུག་བྱས་པ་གཅིག་ལ་ཡང་དཔང་རྟགས་སྟོན་ཐུབ་མེད་པ་རེད།